ཚང་མ་ཁམས་བཟང་། ཞོགས་པ་བདེ་ལེགས། ཆར་བཏང་དེ་ཤི། ཨ་ལུ་པ་རོན་ཊ་ཅིག་ཟ་འགྲོ་བསམ་ཞིག་རྒྱ་གར་གྱི་ཉི་མ་དགའ་པོ་རུ་བྱུང་། ཨ་ལུ་པ་རོན་ཊ་ཅིག་ཟས་ཇ་ཞིག་འཐུང་གཙུག་ལག་ཁང་འགྲོ་ཡིན། ཆར་བཏང་དེ་ཤི། རོགས་པ་སང་ང་ཚོ་སུ་ཇཱ་སློབ་གྲྭ་དང་ཀོ་ལེཇ་གཅིག་པ་དང་མཐོ་སློབ་གང་དུ་སང་། ད་སྐུ་ཞབས་ལགས་ཞུ་ལ་ཤི། སྐུ་ཞབས་ལགས་ཆོས་གསལ་པོ་ཡིན། འདི་ག་རེ་རེད་ལོ་རྒྱུས། གཞས་རྔ་ཞབས་སྐྱིད་སྡུག་བོད་ནས་སླེབས་རྒྱུ་རྐྱང་ཅིག་ཡོད་རེད་ར། ལེ་ལེ་ལེ། ཨ་ནི་རིག་གཞུང་ཡར་རྒྱས་བཏང་ལ་འཁྲབ་ཆས་ཟེར་ད་མི་ལ་གཡར་བསྡད་ཡོད་རེད་ང་ཚོ་གཞས་འཁྲབ། ཨོ་ཇསི་ལེ་ཆོས་ལ། ཨོ། ཨོ་དེ་ཆོས་ལ་བྱས་སོ་ད། ཆོས་ལ་ཇསི་ལེ། ཆོས་ལ་འདྲ་བྱས་སོང་རྣམ་གྲོལ་གླིང་རེད་ཤག་སྦེལ་ཀོབ་པེ། ངས་བརྙན་ཐུང་བལྟ་གི་ཡོད་གསུང་གི། ཨ་ལུ་པ་རོན་ཊ་ཟ་འགྲོ་ཡིན། རྒྱ་གར་སྐད་ཆེན་ད་དེ་ནས་ཡར་རྒྱུག་ལ། आलू परांठा है भैया, आलू परांठा। आलू परांठा है। अच्छा। आ जाओ अंदर, आ जाओ, बैठो अंदर, बैठो। དེ་ན་ཡོད་རེད་ལ་སྟེ་ཨ་ལུ་པ་རོན་ཊ། རྒྱ་གར་སྐད་ཆེན་པ་འདི་ལ་རྒྱུག་ལ་སྟེ་ཨ་ལུ་པ་རོན་ཊ་ཟ། པན་ཇ་བི་ད་བ་ད་བ་ད་བི་ན་ཆི་ཆ་ཆི་ད་ཨ་ལུ་པ་རོན་ཊ་ཆི་ཟ། ནས་ཞིམ་པ། ཞིམ་པ་ཧམ། བཟོ་ས་ན་ལོར་ཞིག་ཨ་ལུ་པ་རོན་ཊ་དགོས་དེ་ད། དེ་ས་ཆ་ཡག་པོ་ཞིག་ཏུ་སྐྱིད་པོ་ཞིག་ཕྱི་ལོགས་བསྡད་དེ་ཡོད། ཞོགས་ཀས་ཨ་ལུ་པ་རོན་ཊ་ཟ་འགྲོ་སོང་། ཇ་ལས་སོ། ཇ་ཚ་པོ་ཚ་པོ། ཨ་ཚ། ཕྱི་ལོགས་དེ་སྐྱིད་པོ་འདུག་ད། ཇུས་ལེ། ཧའི་ཇུས་ལེ། ཨ་ལེ་ལེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། སུད་སི་ནས་རྟག་པར་ཁྱེད་རང་ལ་ལྟ་གོ། ཨ་ལེ་ལེ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ངའི་སྤྱི་མིག་རྟག་པར་ཨ་ལེ་བོད་སྐད་གཙང་མ་དཔེ་བྱས། ཁྱེད་རང་བོད་སྐད་གཙང་མ་རྒྱག་གི་འདུག་ཨོ། འདི་ཆ་ཚང་ཁྱེད་རང་གི་ལྟད་མོ་དེ་གའི་ལྟད་མོ་ཆེན་པོ་འདུག་ཨ་ལེ་ཐུགས་རྗེ་ཆེ། རང་གཅིག་པུ་བོད་སྐད་གཙང་མ་རྒྱག་གི་འདུག་ལེ། ང་ཚོ་སུད་སི་ལ་སྐད་སྐྱོ་རེད་བ། ཨ་ལེ་རེད། ཡང་གཞན་མ་ཡིན་ད་དགོད་ཡོང་གི་འདུག་ཨ་ལེ་ལེ། འདི་ཆ་ཚང་ཁྱེད་རང་གི་དེ་མང་པོ་ལྟ་གི་ཡོད། ཨ་ལེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཡོང་། ཀུན་དགའ་ང་ཚོ་དཔེ་ཨ་ལེ་ཀུན་དགའ་སྦེལ་ཀོབ་པེ་དོ། ལོ་ཙཱ་བ་ར། ཁྱེད་ཚོ་ང་ཚོ་ཐུག་སོང་། ང་ཚོ་སྔོན་མ་སློབ་གྲྭ་གཅིག་པ་བར་ན་ཚེ། ཨ་ལེ་ལེ་ལེ། ལོ་མ་རྗེས་དང་ཚང་མ། ཨ་ལེ་ལེ། ཀུན་དགའ་ཡག་པོ་དང་མཉམ་ཆུང་ཆུང་། ཡུ་ཊུབ་ནང་ཁོ་ཡི་སུད་སི་ལ་སླེབས་ཤག་ཨ་ལེ་སོང་དེབ་ཅིག་ད་ལྟ་ཡང་འདི་ལ་སླེབས་འདུག་ཁོ་ཐུག་སོང་། ཨ་ལེ། ཨ་ལེ། རེད་རེད། ཨ་ཡིན་ད་ཡ་མ། རེད། ཁྱོད་རང་མཉམ་དུ་བྱས། གསུམ་མཉམ་དུ་རྒྱག་ས་ཆེ། སབ་སི་ཀ་རའི་བར་ཐོབ་སོང་ད། ཨ་ལུ་པ་རོན་ཊ་དེ། ཏིང་། भैया, एक राजमा दो। राजमा? हाँ। मिर्ची थोड़ा सा। པ་རོན་ཊ་དངོས་གནས་ཞིམ་པོ་འདུག་ད་ར་ཇ་མ་ཞིག་ང་ཡི། ར་ཇ་མ་ཞིག་ང་ད་ར་ཇ་མ། ར་ཇ་མ་ཞིམ་པོ་འདུག་ད་ཡ་པན་ཇ་བི་ར་ཇ་མ། ར་ཇ་མ་དང་འབྲས་ཞིམ་པོ་འདུག་ར་ཇ་མ་དང་པ་རོན་ཊ་དང་། པ་རོན་ཊ་ཟ་ས་ད་ས་ཆ། ཆར་དང་ཆུ། ཆར་དང་སོ་ཟ་ཁང་ནང་ལོགས་ལ་འབྲས་ཆ་མ་ཡིན་པ། ཨ་ལུ་པ་རོན་ཊ་ཟ་ས། འབྲས་ལས་སོ་འབྲས་ཨ་མ་འབྲས་མང་དྲགས་ཤག་ཕྱེད་ཀ་ཞིག་བཏོན་ཟའོ། འབྲས་དང་ར་ཇ་མ་ཟའོ་སོང་། ད་ད། ད་བབས་སོང་། ཨ་མ་འབྲས་ཟམ་ད། ས་ཚ་འདྲ་གོང་ཆུང་ཞིག་པ་རོན་ཊ། ཟ་ཁང་ནས་མ་འཐུང་། ས་ཚ་འདྲ་ཞིམ་པོ་དཔེ་འདུག་རྒྱ་ཟ་ཁང་དཔེ་ཡག་པོ། ཨ་ལུ་པ་རོན་ཊ་དཔེ་ཞིམ་པོ། ར་ཇ་མ་དང་འབྲས་ཞིམ་པོ་མང་དྲགས་ཤག་ང་ནི་ཚང་མ་ཟ་ཐུབ་མ་ཟ། རྒྱ་གར་དེ་ཁྱི་རྒྱུག་ཟ། ཨ་ནི་ཏིས་ནས་ཟ་ལ་ཁ་ལག་འཕྲོ་བརླག་མ་བཏང་། ར་ཨ་ནི་གཙུག་ལག་ཁང་འགྲོ་ཡིན། དེ་རིང་སྐྱིད་པོ་དཔེ་བྱུང་། གཙུག་ལག་ཁང་བྱུང་འདུག་ཆུ་ཆར་པ་ཞིག་སྣ་ཚོགས་ཤིག་བཏང་སོང་། དེ་རྗེས་ད་ཆེ་སོང་། ཧོབ་ད་ག་ཆེན་པོ་ཞིག་བཏང་འདུག་ཆེན་པོ་བཏང་ན་སྦག་སུ་དུ་བ་འགྲོ་ཡ་མ་ཤི་རེད་ས། མི་མང་པོ་ཤི་ཚར་སོང་། དེ་གི་ཧུང་གོ་དེ་ཁྱི་ལེན་སྟབས་ཡ་ཤི། ཞིམ་པ་དུ། ཆར་པ་ཞེ་པོ་ཞིག་བཏང་སོང་། ཇ་ཁང་། གཙུག་ལག་ཁང་འགྲོ་གི་ཡོད། གཙུག་ལག་ཁང་སླེབས་སོང་ཁོ་ན་ཚོ། གཙུག་ལག་ཁང་ཕྱིན་གླིང་སྐོར་ཞིག་འགྲོ་ས་རེད། དེ་རིང་ཆར་བབས་ནས་ཞེ་དྲག་ཞེ་དྲག་འགྲོ་ཡ་མི་འདུག་ས་ཆེ། སྐྱིད་པོ་ཞིག་འདུག་ཨ་བ། དེ་ཕྱིན། གུར་རྒྱག་དེ་ཤི། ཨ་མ་ཁ་སང་ཆུང་ག་ཐོག་དེ་བཞག་ཤི་རང་ཅག་དེ་ཀ་བ་ཚང་མའི་ག་འདི་ག་ན་འདུག་ངས་འདི་བྱ་སྐྱོར་བསམ་སོང་ད། རེད་རེད། ཚག་ཚག་ལན་ག་ཡ་ཆོ་ཧོན་དེ་ཤི། ཀ་བ་ཚང་མ། ཨ་ཞེ་བ། འགྲོ་སོང་ཞུ་དང་ཞུ་སྙིང་རྗེ་མོ་ཞུ་དང་། ཟ་ཡ་ཁྱོད་དེ་ཞུ། ར་འགྲོ་འདོད་དོ། སྒྲོལ་མ་ལྗང་གུ་བྱེད་རོགས་གནང་། སྒྲོལ་མ་ལྗང་གུ། ཅི་ཞུ་ཅི་ལ་ཞུ། ང་ཚོ་དེ་བསྟན་པ་ཆུ་ཆེ་བ་སུ་ཤོ་ལ་ཞལ་འདོན་སྐྱོར་ནས་ཉན་ཅིག་སྐྱིད་པོ་ཞེ་པོ་བྱུང་། ད་སྐོར་ར་ཞིག་འགྲོ་ཡིན། ཆར་བབས་སོང་སྟེ། གཙུག་ལག་ཁང་ལ་ཞེན་ད་ན་ལོ་ཞིག་འགྲོ་ཡིན། གཙུག་ལག་ཁང་གང་། གཙུག་ལག་ཁང་གི་ཆབ་ཆ། བྱིན་རླབས། ད་ཆར་པ་ཆད་སོང་ད་སྐྱིད་པོ། ད་གླིང་སྐོར་འགྲོ་ཡིན་ད། ཆར་པ་དེ་ཕྱི་ད་དང་། ཨོ་བླ་མ་གི་ལ་གླིང་། དགེ་བཤེས་ལགས་ར་སེམས་མི་སྐྱོ། བྱ་བའི་མི་སྐྱོ། གླིང་སྐོར་ལས་དོ་སྤ་དོ་དེ། ཨོ་ཐུགས་རྗེ་ཆེ། ཨ་ཙ་ཙ། ཨ་མ་ཀི་ཨ་མ་ལ། གླིང་སྐོར་རྒྱག་གི་རེད། ང་ཚོ་ལོག་འགྲོ་དུས་རྒན་ཐུག་སོང་། རྒན་མཉམ་དུ་སྐོར་ར་འགྲོ་ཡིན། གླིང་སྐོར་སེ་ར་རྒན། སྐྱིད་པོ་བྱུང་སོང་། གླིང་སྐོར་གཉིས་ཀྱི་གཙུག་ལག་ཁང་མཆོད་མཇལ་བྱས། མེག་ལོར་སླེབས་སོང་། ཚོང་ཁང་ནང་། རྔན་པ་ཉོས་འདུག་ཆར་པ་དེ་ཆ་ཆ། ཅང་མ་འདུག་གད་སྙིགས་ག་ལ་ཟེར་ད་གད་སྙིགས། སྒོ་ང་ག་ཟེར་ཞིང་སྒོ་ང་གཉིས་ལ། མགྲོན་ཁང་སླེབས་སོང་། བློ་གསལ་གླིང་མགྲོན་ཁང་། བ་ལ་བེད་རྒན་བཞུགས་བཞུགས་བརྟན་པོ་བཞུགས་བཞུགས་འདུག་དགོང་དག་སྒོ་རྒྱག་ད། དེ་རྒན་བཞུགས་སོང་། ཤིང་འདྲ་མིན་ཟེར་དུས་དེ།